བསྡད་ཡོད། རྐང་ཤུབས། ཅི་ཁམ་ས་ཅི། མ་གཡུག་མ་གཡུག་སུ་མ་སྤྲད་ད། ང་འདི་ཉོས། དེ་ང་ཚོ་ཇུས་འཐུང་བ་ལས་ཡིན་ཏེ། ཤིང་ཏོག་གི་ཇུས། ཁ་ཡོད་སྐོམ་སྟེ། པད་མ་ག་ལས་མོ་སམ་བི། པའི་ནེ་པལ། པའི་ནེ་པལ། ང་མོ་སམ་བི། པི་ཆུ། དེ་སྙན་པོ་ཉོ་ལེན་པ། ག་ཉོ་སི་པན་ཉོ་ཡ། སི་པན་ག་ཉོ་གོ་ཚུལ། ཅི་ས་ག་ཉོ། ང་ཀ་ཀ་ཅི་ས་ར་ཁོ་སྙན་པ་ཉོ་ཡིན་པ། ཁོ་དེ་ཚོ། པད་མ་ཧ་ཉོ་སྟོན་ད། ཆུ་ར་ཆུ་ར་ད་གོ་ཆེ་ན། ཞིམ་པ་ག་ཉོ་འདི་ག་རེད། འདི་ག་རེད། ཨོ་ད་དེ་ང་ཚོ་ཆུ་བ་རེ་ཅག་ཉོ་བ་ལས་ཡིན་དེ་ལ། ཆུ་བ་རེ་ཅག་ཏག་ལས་རེད་དེ་ལ། क्यों नहीं, तेरे बाप का माल है जो लाडो रानी लगा रही है। ठीक है, माल तेरे बाप का ही सही, मगर मैंने थोड़ा सा लगा लिया तो तेरे बाप का क्या जाता है? उल्टा जवाब देती है। थोड़ी འོ་འདི་རྣམ་པ་ཚོ་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་ནང་ལྟ་དང་། དང་པོ་ངས་ཚིག་གོ་ཞིག་ཉོས་ས་ཡ། གཙུག་ལག་ཁང་ནས། འོ་འདི་བརླག་སོང་། ཕ་གི་ཐང་ནས་ཤིན་ས་སྒོར་མོ་600་སྤྲད། ཚིག་གོ་དེ། ཚིག་གོ་ཨེ་འདྲ་ཡིན་འཇུག་མ་རེད། ང་ཚིག་གོ་གནང་འགྲོ་ཡོད་དཀའ་ལས་ཡོད་ཡ་ཚིག་གོ། དང་པོ་ཉོས་པ་སྙིང་རྗེ་གྲས་མཐོང་སོང་། ད་ཡོད་སྙིང་རྗེ་མོ་མཐོང་སོང་། ཚང་མར་སྟོན་པ་པད་མ་དང་ཚང་མ་ངའི་རོགས་པ་སོང་ལྟོས་དང་ངའི་ཚིག་གོ་སྙིང་རྗེ་སྙིང་རྗེ་ལེན་པ། བས་ན་ཚིག་གོ་བརླག་སོང་ས་ཉོབ་སོང་ཤོད། ད་ང་དེ་ལ་ཚིག་གོ་ཡག་པོ་ཞིག་བསྟན་འདོད་བསྟན་ཡིན། འདི་པ་ཏྲ་ཡོད་ཚིག་གོ་ཡིན་ཡང་ན་དེ་སར། ཡ་ཡ་རྣམ་ཚོ་ཨ་ནི་འདི་ཡིན་ཚིག་གོ། འདི་སྙིང་རྗེ་རེད་དང་། འདི་སྙིང་རྗེ། ཨ་ཅོ་སུས་ལྟ་སེམས་མེད། ཨ་ཅང་ཅང་། འདི་ད་མི་འདུག་ར་རེ་ཆ་དམ་རེ་ཆ་དམ་མ་སོང་ད་ཞེ་པ་བསྡད་ཤག་འདི་ག་ལ་གཞན་པ་ཕ་ཡུལ་སྙིང་རྗེ་མོ་དང་རེད་ཅེ། འདི་ལྟ་ད། ཚུ་བ་དེ་ཉལ་རེད་འོན་ཆུ་དེ། འདི་ག་འདི་ཡི་འབྲུག་ད། འདི་ག་འདི་ཡི་འབྲུག་རེད། ཨ་ནི། ཚུ་བ་གཅིག་ག་འདི་རེད། ཚུ་བ་གཅིག་འདི་རེད། འདི་ག་འདི་ཡི་འབྲུག་རེད། འདི་ག་འདི་ཡི་འབྲུག་རེད། འདི་ག་ལ་ཕ་ཡི་འབྲུག་ད་ཚང་མ་འབྲུག་ཡོད་ཀྱི་ཉལ་ཅེ། ཀྲེང། ལགས་སོ་ཡོད་པ་འདི་རྒན་མོ། ཨ་ཅེ་འདི་བྱེད་དུ་ཡོད་ནའང་འགྲོ་སོང་། མའོ་འདི་ཆགས་ས་ད་འདི་ག་ལ་ལྟ་དེ་འདི་འདི་ག་འདི་སྙིང་རྗེ་མོ་མཐོང་ཀ་ལར། པད་མ་ཁྱོད་འདི་ཡོད་ཀ་ལར་འདི་ལྟ་ད། ཨིན་དུ་རུ་ཡོད་དོ་ཡ། གཅིག་པ་གཅིག་ཡང་ན་མ། འདི་ཞིག་ད། ཡང་ཟ་ཡི་མི་འདུག་འདི་སྙིང་རྗེ་མོ་བསྡད་དེ། ད་ང་ཚོ་དེ་དུག་ལོག་ཚང་མ་བརྗེས་ཚར་ཡིན། ཚ་བ་ཡོད་ཚིག་སོ་ཡ། ཨ་ནི་རྔན་པ་མགྱོགས་པོ་མགྱོགས་ཉོ་འགྲོ་ཡིན་པ་ཁ་ཅིག་ན་ན་སང་ཉིན་གུང་སེང་རེད་དོ། འོན་ཏེ་རྔན་པ་དེ་ཚོ་ཉོས་ཕྱུ་པ་དེ་ཚོ་རྩེ་མེད་བཞག་བཞག་ཡིན་པ། ཞུ་ང་ར་བཞག་ཡིན་པ་འགྲོ། འོན་ཏེ་ད་རུམ་ནང་ལ་སླེབས་ཡིན། ང་ཚོ་དུག་ལོག་བརྗེས་ཡིན་པ། དུག་ལོག་བརྗེས་ད་ང་ཚོ་སི་ཊི་ཝོག་ལ་འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་དགོས། ཉིན་གུང་གི་ཁ་ལག་ཚང་མ་ཕི་རེ་ཤ་ཨབ་བྱེད་སླེབས་ཡིན་པ། ཉིན་གུང་ཁ་ལག་ཟ་ང་ཚོ་པི་ལན་འཁྲུགས་སོང་། འདིར་འགྲོ་ཡ་མ་རེད་ག་རེ། སི་ཊི་ཝོག་ལ་འགྲོ་ཡ་མ་རེད། ཀམ་ལ་ན་གར་ལ་འགྲོ་ཡ་རེད། དེ་དགོང་དག་འགྲོ་ན་སྐྱིད་པོ་རེད་ལ་ཟ་ང་ཚོ་དགོང་དག་འགྲོ་ཡ་བྱེད་ཁ་ལག་ཟ་ནས་ཕར་ད་འགྲོ་དང་པོ་ཉིད་ལ་ཚོང་ཁང་ནས་སྐོར་ར་རྒྱབ་ཨ་ནི་ཟེར་ཏེ། ཡོང་ནས་ཡིན། ཨའི་སི་ཀྲིམ་ཟས་ལ། ཨ་ཅེ་ཟས་པ། ག་འདི་ཟས་ལྟོས་དང་། ཀབ་ཡོད་མ་རེད། ཅི་ག་འདུག་ཡོད་མ་རེད། ཅི་ག་འདུག་ ས་ཨན་ཅི། ཁྱོད་ཤེས་ཅི་ད། ཡག་པོ་ཞིག་ཡར་བཀྱག་ད། སྟོན་ཤོར་ཚིག་ཤོར་ཅན། ཞུ་དེ། ད་ང་ཚོ་ད་ལྟ་དེ་ཀམ་ལ་ན་གར་ལ་སླེབས་སོང་། དེ་ནི་མར་སྐོར་ར་རྒྱག་ཡིན་པ་ང་ཚོ། པེན་ཆོན་ནི་ཁུ་ས་སི། དེ་ནི་ཡང་སྐོར་ར་བྱེད་མཁན་ལྟ་ཡིན་ཅ་ལག་ག་རེ་རེད་འདུག་ད་ལྟ་དུས་ཚོད་ཏག་ཏག་རེ་ཞིག་སྐོར་ར་རྒྱག་ཡ་དེ་ཡ། ཉིན་གུང་དེ་མར་སྐོར་ར་རྒྱག་ན་ཡང་ཚ་བ་ཚ་བོ་འདུག་ཡ། ད་ལྟ་ཆུ་ཚོད་4་པ་ཡོད་ཟེར་ཤིན་ཏག་ཏག་རེ་ཞིག་གཉིས་སྟོན་དེ་བྱེད་གོ། དེ་རྒྱང་ཚོད་འདུག་ཁ་ལག་ཆེན་པོ་ཡིན་ན་དགོས། ནག་པོ་རང་དགོས། ང་ལ་དགོས་མེད། ཆ་ཆ་ཞིག་ག་རེད། ག་ཚོད་ལ་ཐོབ་ཉེ། कितना है भैया? 160ལ། ཆ་ལ་16་ལ་ན་གོང་ཆེ་མ་རེད། ཆ་ལ་ག་རེད། ལྔ་གཉིས་16་མ་རེད། ཡ། འདི་ལ་ག་ཚོད་ཡིན་ན་ད་ཕའི་འགྱིག་ད་འདི་ལ། ཕའི་གི་འདི། འགྱིག་ད་रबर बॉक्स कितना है? हाँ, 80है। आ ले। कम है, कम करेगा। एक पैकेट लेगा 50 रुपीज़ में। हाँ, 50 देगा, 50। दो लेगा भाई। दो लेगा, दो पैकेट लेगा। फिर भी ये महंगा ही आता है ना, 100 रुपये का बिकता है, मैं 80 का बेचता हूँ। ཁ་སང་ཡང་50་རག་སོང་ཡ། དེ་ན་ང་ཚང་མ་དགོས་མེད། འདི་གང་ཉོ་ག་ཀྲ་པིན། ཀྲ་པིན་གོང་ཆེན་པོ་དེ་དང་འདི་ད་ཏག་ཏག་རེད་ཤག་གོང་70་ལ་ལས། ཤ་ཁ་ཡོད་ལ་ན། ཨོ་ཁེ། ད་གང་ལྟ་ག་འགྲོ་ལ་སྟེ། ཨོ་མ་རེད། ག་འདི་རུ་གོ། ཞིམ་པ་ལྟ་གས། ཞིམ་པ་ལྟ་ན་ཐོང་། ཁ་ཡ་ཡོད་མང་ཆེ། ཨ་ལེ་འདི་འདི་གོ་ལེ་འདི་དེ་ཨ་ལེ་རྒྱབ་ལོགས་ལ་ཇར་སི་ཡོད་རྒྱུ་ཡ། ངས་སི་རྒྱབ་ལོགས་དང་མདུན་གཉིས་ཡན་ཆད་ཡ་མ་བི་རུ་དོ་ཡ། ཨ་ལེ་ང་ཅུང་ཤེས་རེ་ཞིག་ན་ཉོ་འུར་སོང་སི་གོ་ལེ་ཁྱི་ན་ཡི། ཁྱོད་ལ་ཅིག་དགོས་ར་ཞུ་སེ། वो डार्क वाला दिखा ना, डार्क। हाँ, ये कितना है? सेम है ना? हाँ, འདི་དགོས་ཡོང་ཨ། ད་ད་ཡ་ལག་པ་ཆ་ནས་ཨ་ཅག་ཅིག་ལ། འདི་100རེད་ཟེར། འདི་འདི་ཞིག་འདི་ཡག་པོ། དགོས་ཡ་ཁྱོད་དགོས་ར། ང་མེད། ཨ་ཅག་འདི་ཅིག་ཁྱོད་འདི་ཅིག་ཉར། མོ་ཨ། ये कितना है? དེ་དགོང་དག་ནའིཊ་ཌི་རེས་ཉོ་དུས། ནའི་ཊི། དེ་ལ་སྒོར་མོ་500་ཡིན་ས་ཡ། ད་ང་རང་གཅིག་ལྟ་འོ་སེམས། ཨ་ཅོའི་སེམས་སྙིང་རྗེ་རེ་རག་སྟེ་དང་། གོས་ཐུང་དང་མཉམ་དུ། པད་མ་ཅིག་ལག་པ་དེ་སྙིང་རྗེ་མོ། ང་ལྟ་འོ་ད་ག་འདི། 600། ང་ཚོ་ལྟ་དུ་ལམ་སང་ཚང་ཁ་ཤིག་ཤིག་ཤིག་འོ་ལེ། རྒྱ་ནི་ཡོད་ཆོག་སོ། ང་ཚོ་ལྟ་ར་འཚང་ཁ་རྒྱག་ཡ་ཇོ་གཞན་པ་འཚང་ཁ་མི་འདུག་ད་དེ་ལ། ཡོད་ཆོག That means. ཨོ། ཧ་གོ་ཉོ་ས་ལྟ་ད་ཧ་གོ་དེ་འཚང་ཁ་རྒྱག་ཡོད་ད་ཡིག་རྒྱག་གི་མི་ངེས་མི་འདུག་ད། ད་ང་རང་གཅིག་བལྟ་ཡ་འདི་ཇུས་ད། ཅོར་ག་ཡིན་ན་ཡ། ང་གཅིག་བལྟ་ཡ་ང་། པད་མ་ཤོང་གོ་དོད་ད་ཅི། ཨ་སྙིང་རྗེ་དུ་མིག་མ། འདི་སྙིང་། འདི་ག་ཅི་མ་རེད། འདི་500་བྱས་ཁ་ཁ། འདི་སྙིང་རྗེ་པོ་འདུག་ཁྱེད་རང་ལག་པ་ཞིག་གོ་དོ་པེན་ཀུན་གོ་དོ། དེ་སྙིང་རྗེ་འདུག་ཁམས་ཚང་མ་དང་། དེ་སྙིང་རྗེ་ད་ཚང་མ་སྙིང་རྗེ། ཨ་དེ་སྙིང་རྗེ། 500་ཞིག་ཡོད་རེད། ཁྱོད་པི་ཡ་པི་ཡ་ཨོ་ལ་ཁྲ་ལོ། པི་ཡ་པི་ཡ་ཨོ་པི་ཡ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 ་ཨོ་ལ་ཁྲ་ཨོ་ལ། པད་མ་ཧ་འདི་ངའི་ཀ་ལར། ཁྱོད་ཀྱི་500་མ་རེད། ཁོ་ཚང་མ་ཡོད་རེད། ཨ་ལེ། ཨ་ལེ། ཀ་ལར་འདི་མཇུག་འདི་ཉོ་ཤོག་མོ། ཡུལ་མི་ལམ་འདི་ཉོས། ཀ་ལར་འདི་ཅི་རེད་མོ་ཅི། ཡ། वो काम नहीं करता, रेगुलर वाला काम है। ད་འགྲོ་ད་འགྲོ་ན། མི་ནི་སོ་ནང་སླེབས་ཡོད། ཅ་ལག་ལྟ་དུས་ད་ཅ་ལག་ནང་འགྲོ་ད་ར་ཡིན་འདུག་ཡ། ऑयल निकलना चाहिए। हाँ, तो ये वाला बेटर रहेगा। ཁ་ཆུ་གལ་འདི་ཤ། ཤག་ཤེ་ད་ཁོ་ད་ཡ། སྙིང་རྗེ་ཇོ་ད་ར། ཊ་རེ་ཝལ་ཏིང་ཡ་ཆི་འདི་ག་སོ་ར། ང་ཚོ་ཕི་ས་ཚང་མ་ཅག་ཤེ། ད་གཉིས་ཁུར་ནས་ཡག་པོ་བྱུང་། གཞན་པ་ཟུར་ཚང་མ་འཐེན་གྱི་ར་མ། དེ་དེ་ག་རེ། ཨ་མ་དེ་ག་རེ། དེ་ག་རེ་ཤོང་ཡོད་ན། སྒོར་མོ་290་ག་རེ་ཤོང་ཡོད་ན། ད་འགྲོ་ཉོས་འགྲོ་མི་འདུག་ད་བྱས་རེ་ཚར། ད་རེ་ང་ཁྱོད་ལ་དེ་ཉོས་ཡིན། མི་ནི་སོ་གཞིས་ཆགས་མི་ནི་སོ་མེ་སོ་འདི་ནས་ཁྱེད་ན་དཀའ་ལས་ད། ང་ལ་ཡོད་ད། ངའི་ལའོ་ར་ངའི་ཁྱི་ལི་ར་ང་ལ། ནའོ་ཁྱེད་རང་ཆེད་དུ་ཁྱོད་རང་སྒོར་ར་ཡིན། ད་བེད་སྤྱོད་ད་ཐེངས་འགྲོ་འགྲོ་འགྲོ། ད་འགྲོ་ས་འོ་དེ། आप पूरी मार्केट छान लो, कोई 150 में दे रहा हो तो ये एनर्जी का। Last price. 150, ये 200। इसका चार्जर का है, फिर फ्रेश पीस है। फ्रेश पीस नहीं है। चलो, 150། འདི་ཡང་ཀོང་དོ་ཤོ། འདི་ཡང་ཆེ་ར་ཞེ། अरे, ये फ्रेश पीस है। Yes. Defect नहीं है ना ये? चेक कर लो। དེ་ཉོས་པས། གུ་མང་ཚུ་ལ། བེ་ཊི་རི་སེལ་ཁྱེར་ཡོང་། ཟུ་མར་འདི་ད་ནི། ཏིང་ཤོང་། बोलिए जी, जल्दी बोलिए। बोला ना। དེ་ད་ལ་དེ་ད་ལ། ཝེ། नाइट लैंप है, क्रिस्टल लैंप। ཉོས་རེད་ཤག་མི་ཁ་ཤས། རླུང་འཁོར་ཉོས་རེད། कम मिल गया ना, देखना। उसके पीछे जो लिखा है ना, एक बार वो ही बता देना उसको। उसके पीछे क्या लिखा है? ये, उसे बोल देना, है तो दे दे मेरे पे। ང་ད་འདི་ལ་ཡོད་ལ། जितना माल होगा, मैं खरीद लूंगा। बोल दिया। འདི་ལས་ཁྱེད་རང་ན་ཁོ་ལག་ཡོད་ཟེར་ར། ངས་ཚང་མ་ཉོས་ཤོག་ལོ། 20 रुपये खुले। འགྲོ་འགྲོ་འགྲོ།